ཀུ་ཏུ་ཤུ་བ་ཤང་རྒྱ་ནས་ནི་ནིང་སི་ཏི་ལི་སི་ཏི་ནམ་ནི་ང་ཤོང་མི་ད། དེ་ཤི་ཨོ་ཚོ་དེ་སེ་ཏི་ཨ་ནི་གྱེན་ཐེན་ཤོ་ཐོན་ཤོ་ལ་ཞོར་ཆེ་ཁར་དེ་ཡག་སེ་ཨི་ཤུ་གཙོ་བོ་མུར་ཚིམ་ཨ་ནི་གཏོང་ཤེང་ཚིག་ཁྱེད་ནི་ཀུང་ཏུང་ནས་བྲེ་ཁག་གཏོང་ཆེ་ཐེམ་མང་ཆེ་དུས་ཁྲོད་ཨ་ནི་ངོ་སྤྲོད་ཡ་ཡིན་པོར། ཨ་ནི་གྲུ་པོ་དེ་ནོ་མ་ཚོ། ཨོ་ཚོ་གྲུ་པོ་ཚོ་ན་ཨོ་ཚོ་མཚམས་པ་ཞུ་མི་ད། འུ་ནས་ཚོ་ཡིན་པར་འཇམ་པའི་དབྱངས་རང་བྱོན་དེའི་འོང་དུ་ཨོ་ཚོ་ཏོག་ཚེ་ནམ་ཏོག་ཚུགས་དང་མིའི་བུ་སི་ཀ་མི་ན་རྐང་མགོ་ལ་རང་ཡིན་པར། ནས་ང་དཔེར་ན་ཚུམ་ཡ་ཡ་རང་བྱོན་གཏེར་རང་བྱོན་རང་ཡིན་མི་ད། རང་བྱོན་ཡག་པོ་འུ་ད་མྱོང་ཚོ་སི་ཏོག་ཚོ་རྣམ་དག་དེ་ཡིན་སེ། འུ་སྐུའི་ཁོ་ང་ར་སོང་ད་སྐུའི་ཡ་ཙེ་མོ་བོ་བེ་ནང་ཅ་ལག་རེ་ཨ་མ་ལུས་ཐོན། དེ་ཡི་ལོང་གེ། ལོང་གེ་ཡ་དེ། མག་ཡར་འོང་པོ་ཏོག་ཨོ་ཡོ་བ་ཐོན་ཡ། མག་ཡར་ཅ་ལག་ལོང་རོད། ཡར་འོང་པོ་ཏོག་ནེ་མེ་འོང་པོ་དེ་ཅ་ལག་དང་མ་ལུས་ཐོན་ཡ་རྩ་བ་ཉིད་ནས་ཏོག་མར་མུ་ཤིན་ཏིན་པ་བེག་ཅ་ལག་ཤ་དང་ལུས་ཡ། རྩ་བ་ཉིད་ནས་མ་མཐོང་ནུམ་ད་འུ། གནས་སྟངས་ནང་སེ། ད་ཧ་ཉུ་ནུམ། འུ་ཏོག་ཙུ་འུ་ནུམ་ནེ། འུ་ཅིག་ད་འུ་ཉེ་ཙུག་མར་ཆེ། སེ་ལ་བདེ་མཆོག་ཕོ་བྲང་འུ་ཅི་མི་ད། བདེ་མཆོག་ཕོ་བྲང་ལོག་ག་ཨེ་ནི་ཧོང་ཡིག་རང་བྱོན་ནོ་མོ། མེ། ཨ་ནི་མེ་འབར་རོ་ནོ་མོ་མི་རིགས་ཀྱི་ཨ་ནི་རང་བྱོན། སེ་ལ་ང་དང་ཡིན་སློབ་དཔོན་རིན་པོ་ཆེ་ཨོ་ཚོ་དུས། དུས་གདུག་པ་ཅན། ཨ་ནི་དམ་ལྟ་བུ་ལོ་རྒྱུས་ཨེ་ཤ་གཞོང་དུ་མོ། ཨོ་ཡ་ནོ་མོ་ད་འུ་ཚུགས། མ་ཁོ་ཆེ་རང་ཡིན་མོ་དང་། ཆེ་རང་ད་འུ་གནས་ཚ་གནས་དེ་ཆ་མ་ནུ་ནུ་མོ་ད་མྱོང་ཚོ། ཞུར་མོ་སོ་ཡ། ཨི་ཅི་མ་ཁོ་ཆེ་རང་། མཆོད་རྟེན་རང་བྱོན་ནོ། མཆོད་རྟེན་རང་བྱོན་རེད་ཆེ་ནེ་ང་མར་བ་ཅིག་མུ་དེ་ཁོ་སུམ་ཧ་ལམ་འདི་ཡག་པོར་གོར་དར་ཆ་མོ་ནོ་ཧ་ཆ་ཏུ་ནེ་ང་པི་ཆུ་ལུང་ནེ་ང་སི་ལ་ང་བཏང་སེ་ཡིན་ན། ཤར་རྣམ་པར་སྣང་མཛད་ལྷོ་རིན་ཆེན་འབྱུང་གནས་ནུབ་ཏུ་འོད་དཔག་མེད་བྱང་འདོད་ཡོན་འགྲོ་བའི་དབུས་སུ་རྒྱལ་བ་རྡོར་འཆང་ཡ་ཡ། ཨེ་ནི། རྒྱལ་བ་རིགས་ལྔ་སངས་རྒྱས་རྒྱལ་བ་རིགས་ལྔ་ཕོ་བྲང་རྣམས། དབུ་དང་ད། རང་སའི་དད་པ་ཡང་ན་ཀོ་རོང་ཆིག་ཐོར་བྱེད་པོ། ནས་ཨ་སྣ་ཐག་ཅེས་རྒྱལ་བ་རྡོར་འཆང་བྱེད་ཡུམ། ཨེ་ནི། གཡས་གཡོན་སྒོར་ཕྱི་ནང་ཆ་ཚང་པས། ཡོ་ལ་མཐོང་ཡ་ཡོ་ལ་སོབ་ཏ་ཡ་ཡ་ཨོ་ཡ་བྱེད་ཀྱི་སྟོན་ཡོད་ནོ་མོ་ཝ་ནོ། དབུ་དང་བྱེད་ཡ་ཡིན་ཅི་མིན་ཅི། ཡང་སེ་ཡང་སེ་སྨོན་ལམ་བཏབ་ཁོ་སོ་གྱེན་ཐེམ་ཐེམ་ཐེམ་ནོམ་ད་འུ་དང་། ཨི་ཅིག་མུར་ཅིག་ད་འུ་ཚོ་ནས་ད་ཤ་མ་ནུ་འུ་ཚོ་མོ་ར་བ་ཆེ། ཨེ་ནི། སི་ལ། ད་ནི་ནི་ཡེ་ཏོ་ནུ་མོ་མཁའ་འགྲོ་མ་ནང་སི། ཐོར་བསགས་གྱུར་བ། བྲ་ཅེ་བཙོན་དོང་བྲ་ཉེ་དེ་ནུ་མོ་ནུབ་ཕྱོགས་བདེ་བ་ཅན་གྱི་ཨི་གནས་ཡིན་སྙོམས་ད། འོ་ཐོག་ཚུར་ཨ་ནི་བ་ཆེ། བ་ཡ་ཡ། བ་ཀོ་ཡ་ཡོ་ཡ་ཨོ་ཙོ་རོད། ཨེ་ནི། ཏིང་ཐེམ་བརྒྱད་ནི་པྲུ་ནིས་ཡ་ཨེ་ཅི་གྱུར་བདེ་མཆོག་རྩ་གསུམ་ལྷ་ཚོགས་ནང་ཤར་ཨ་ནི། མཁའ་འགྲོ་མ་ནང་ཚོའི་ཡོ་བད་ཕུ་ཡུག་འོ་ཚོ་ཏིང་རང་བྱོན་ཨུད་བྲེ་ཚོ་པྲུ་ནིས་ནི་མེ་ཨ་ནི་ཐེམ་བརྒྱད་ནོམ་ཨུད་ད་ཨི་ཐི་ཡ་ཨི་ཅིག་མ་ར་ཆེ་ད་ཨུད་བྲེ་ཁ་དེ་ཡོར་ནོམ་ནེ་ཨ་ནི་རྒྱ་ནག་རི་བོ་རྩེ་ལྔ་ནོམ་ད་རྒྱ་ནག་རི་བོ་རྩེ་ལྔ་ཅི་འཇམ་པའི་དབྱངས་ནེ། རི་ཁེ་ལེང་དང་འཇམ་པའི་དབྱངས་ཕོ་བྲང་ཞལ་ཁང་ཁེ་ལེང་ནོ་ཉུང་རྒྱ་ནག་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཨོ་ཚོ་གྱིས་ནི་ཞུ། རྒྱ་ནག་གླང་ཆེན་གྱི་རི་ཡི་ཉེ་དུ་མོ་ཚོ། ཡག་པོར་ད་ཨོ་ཚོ་ཨི་ཙེ་ཆེ་ཇེ་སེ་བ་ཐེ་ཁོ་རེ་ཅིག་མུར་ད་ཏེ་བ་ཆེ་གྲིབ་ཀ་དེ་མེ་ནམ་གྲིབ་ཀ་དེ་མ་ཀོ་སི་ཀ་མི་ནུ་ཀ་ཀ་ལིང་མོ་ཏོ་ཨེ་ནི་བ་ཆེ་དེ་ཡ་སྨོན་ལམ་བཏབ། སྐྱེས་པ་ནས་སྐྱེས་པ་སྒྲིབ་པ་དག་གི་དུ་མོ་ཨི་ཇེ་གོ་སུམ་མོ་ཨི་རེག་ཅི་ག་དེ་དེ་ནས་ཡོད་ནོ་ད་འུ་ཚོ་མུར་ཤ་ཀྱ་མུར་ཏད་ཀེ་ཡ། ཨ་ནི་མུ་ར་ཆེ་མུར་ཏད་ཀེ། ལེམ་དང་རེ་ག་རང་ཡིན་མོ། ཨི་ནི་ལྷོ་ཡི་སྒོ་སྲུང་ནུབ་ཀྱི་སྒོ་སྲུང་ཧ་ཆ་ཏུ་ནོམ་ད་འུ་ཚོ་ཡོང་སོ་སི་ད་ཡི་རྒྱག་དེ་ཇེ་གོ་སུམ། འོ་ཚོ་དེ་ཡིན་ཀྱང་ཇེ་ལེ་སི་དེ་ད་ཨོ་མོ་ཞེ་མངོན་སུམ་མོ་ནོ་གོ་ད། དེ་ང་དང་མིག་བ་ངོ་ཏོ་ཞེ་མངོན་སུམ། འཁྲུལ་མེད། འོ་ནང་མྱོང་ཚོར་ལྷག་སྤྲུལ་པ་ཡིན་པ་དང་སྒོ་སྲུང་བོ་ཊར་ཀཊ་ཀ་ཨ་ནི་སྤྲུལ་ཡག་སངས་རྒྱས་སུ་ཨོ་ཡ་ཉུང་ནོ། འོད་ཅག་པ་ད་ཡ་མཚན་འུ་དེ་དེར་ཆ་མོ་ནུ་ཨོ་ཚོ་པས་རི་མོང་གྲ་མ་འགྲོ་ད་ལུང་པ་ནས་ང་བཀྲ་ཤིས་པ་རྟགས་ཨ་ནི་བྱིན་ཆགས་པར་རྒྱུག་ལུང་པ་ནས་ང་ཨ་ནི་ནད་ཡམས་མུ་གེ་ཞིག་རྒྱུག་ཨོ་ཡ་ནོམ་དང་། ལུང་པ་ནས་ང་སངས་རྒྱས་སུ་ཨེ་བྱིན་གྱིས་བརླབས་པ་ནོ་མ་ང་ཏང་སི་ལས་འབྲས་མོ་སོང་བ་བཀྲ་མི་ཤིས་པ་ཡོད་ཅིག་གི། ད་ཨ་ནི། བེར་ཤར་རྩི་མའི་མཐོང་། ནག་ཕྱོགས་པ། ད་མ་འགྲོ་ང་ཏང་སི་ད། ད་ལྟ་བར་དུ་ཨེ་ཡ། ནོར་ཡ་བསྟན་ལུང་། ཨ་ནི་ལུང་པ་ནས་ང་ལས་འབྲས་མོ་སོང་ཅིག་གི། ཨེ་ན་ད་ལུང་པ་ནས་ང་བཀྲ་མི་ཤིས་པ་ར་སོ་མ་ཏོ་ཧ་ཆ་ཏུ་ད་སངས་རྒྱས་སུ་བྱིན་གྱིས་བརླབས་མྱོང་ནོ། ད་འུ་ཚོ་མུར་གེ་སེ། མཐོང་ལེན་རེ་ཁག་མར་རྒྱུག་ཆུ་ཐེམ་ནེ་མེ། ད་ས་རྒྱུག་རེ་ཁག་ཚི། མར་སྟོང་ཆེན་ཚེ་དུམ་ཡ་ཨི་ཅིག་དུམ་མེ་ཅིག་ཡ་ར་རེ་སེ། ཡ་ར་ཡར་ཙམ་འདི་ར་གོ་སུམ། རེ་ཡ་ཅིག་ཐོས་ཤོག་ག་ཁྱེད། ཉ་པོ་ཉེ་ཧེ། ཨི་ཅིག་ཞུ་ཆེ། ཚི་ནབ་ཀ་ཨི་ཏུམ། དུར་ཁྲོད་ངོ་བོ་ཉེ། ཨེ་ནེ་ཨེ་ཆེ། ད་འོ་ཚོ་གཏེར་གོ་སུམ་ད་མྱོང་ཚོ་སི། འོ་འུ་ཙིམ་ད་དུར་ཁྲོད་འུ་ཙིམ་མོར་དབང་མོ་གོམ་དེམ་ཏིན་མེ། ཨུམ་ད་དམྱལ་བ་ཚ་ཉེ་ཀ་ང་དང་། ཁྲོ་ཆུ་ནས་ང་ཚོགས་མེད་མི་སྡིག་ཆེན་ནང་ཚོགས་མེད་ཅིག་ཟངས་རྒྱ་མ་བུད་པ་ཁ་སྦྱོར་ཉེ་འུ་ཙིམ་མོར། ཨོ་ལོག་དེ་གོར་བ་ཚོ་ཆ་ཚང་ད་དུར་ཁྲོད་འུ་ཚོ་ཡིན་མོ། བ་ཚོ་ད་ཚི་དར་ཆ་མོ་ནོ་དྲག་པོ་ཁྲོ་བོ་ཉེ་མོ་ནུ་མོ། འུ་ཚོ་ཞི་འཇམ་ལ་དེ་ནོ་མོ། དུར་ཁྲོད་བེ་ནང་ཨ་ནི་དུར་ཁྲོད་ལེམ་ཉེ་ནས་ཀི་ཡུམ་དུར་ཁྲོད་ངོ་བོ་ཉེ་ནས་ཀི་ཡུམ། ཨོ་འུ་ཙིམ་མོ་ད་ཟངས་རྒྱ་མ་ཁ་སྦྱོར། ད་འུ་ཚོ་ཧྲ་མ་ནི་འུ་ནས་ཚོ་བྱིན་རླབས་ཐེམ་པོ་ནོ་བ་ཉེ་ནས་བྱིན་རླབས་ཐེམ་པོ་སེ་ག་མོ་ནུམ། ག་ཡ་ཉེ་ན་སློབ་མ་རེ་བེ་ནང་སོ་འུ་ཚོ་བྱིན་གྱིས་བརླབས་ཡ་བེ་ནང་སོ་ཐུགས་མ་གནང་ཉུ་མོ་ནུམ་ད། མི་སྡིག་ཆེན་སྡིག་པ་ཐེམ་གོ་དུན་དེ་ཡིན་ནས་འུ་ཚོ་འོང་ཡ་པེག་ཕུང་པོ་ཞིག་འུ་ཚོ་འོང་། ཨ་ནེ་ང་དང་མི་ཤི་རེ་ནུ་ར་ཡ་སྨོན་ལམ་བཏབ་གོ་སོ་ནུམ་ད། སྨོན་ལམ་བཏབ་འུ་ཅིག་ཟངས་ཉག་ཁ་སྦྱོར་ནས་ང་དེ་ངས་དེ་དམྱལ་བ་ཚ་ཉེ་ག་དེ་འོ་ཞོ་ཉག་སྐྱེ་སུ་འོ་ཉག་ངས་སྐྱེ་སུ་ཅིག་གི། དེ་ཞིག་ཐོར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དམྱལ་བ་འུ་ཚོ་མི་སྐྱེ་སུ་ཐར་རུ་ཤོག་ཉག་སྨོན་ལམ་བཏབ་གོ་ཅིག་གི་ཧ་ཆ་ཏོ་རང་། དེར་ཤ་མུ་ནུ་ཨ་ནེ་པའི་ཚེ་ཞུགས་པ་ཐོར་དམྱལ་བ་ཚ་ཉེ་ག་མི་སྐྱེ་སུ་ལས་ལང་ཆ་གང་བཏགས་གི་དུམ། ཨ་ནེ་སེམས་ཅན་གཞན་མི་ཤར་ཕན་དུམ། ཨི་ཅིག་འུ་དམྱལ་བ་ཟེར་ལ་རོ་རྩ་བ་མི་ཟེར་ལ་ང་དང་ཡིན་རྟག་པ་དུར་ཁྲོད་འུ་ཚོ་ཡི་ད་ང་དེ་ཤི་སུ་ཡིན་ཉག་ངས་དེ་ཤི་སུ་ཡིན་ན་སེམས་གཏིང་རང་ནས་འུ་ཚོ་ཉེ་གོ་སུམ་ད་ཤི་སུ་གྲངས་མཐོང་ཡ། ཐི་སི་དེ་ཡུར་ཡི་ཤི་ལོང་མ་རུ་ནང་ལས་མ་རུ་ཉེ་ལང་དེ་སོ་ཤ་ཏུ་ཨི་སྡིག་པ་ས་ཡུ་མ་གཏོགས་ཕ་ཡིན་ཟི་ཀ་མུ་ནུ། བསམ་ཡར་ཨོ་ཡག་ས་བསམ་བློ་ཐོངས། དེ་ཞིག་ཐོར་ངས་འུ་ཚོ་དེ་ཤི་སུ་ཅིག་གི། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་ཞིག་ཐོར། ཨ་ནི་ཤི་རྒྱུ་གུ། འཆི་བའི། ཤི་རྒྱུ་གུ་དུས་ཀྱི་བཅོམ་པོ་ཤོག་ཉེ་ཟ་དུ་ཤོག་ཉེ་སྐོར་རང་དེར་ཆ་མུ་ནུ་ཚེ། ཚེ་རིམ་བྱུང་ལང་གི་དུ་མུ། ཨ་ནི་ཚེའི་བར་ཆད་ཞི་གི་དུ་མུ། ན་ཚ་ཡི་སྐོམ་ཤོག་གི་དུ་མུ། ཨོ་ཡ་ཡིན་སྨོན་ལམ་བཏབ་གོ་སོང་ན་ད་འུ་དུར་ཁྲོད་འུ་ཅི་མ་ཤོག་ཨི་ཅི་བཏབ་གོ་ཆེ་ད། ཨོ་འུ་ད་འུ་དུར་ཁྲོད་སྲུང་མཁན། སློབ་དཔོན་རིན་པོ་ཆེ་ཟེར་ད། མ་ར་རྒྱ་གར་ག་མཚོ་ནས་ང་ནོ་མོ་ཚི་ཕ་ཡིན་མོ། ཕ་ཆུ་ཕ་ཉག་འུ་སྲུང་མཁན་ཡིན་མོ་ལྷག་སྤྲུལ་པའི་ཡིན་དེ་འུ་ཅན་གོ་ར་འོ་ཡ་པྲུ་ཡ་འོ་ཡ་སྲུང་མཁན་ཡིན་མོ། ཨོག་པ་ཡ། ཨི་ཅི་བཏགས་པ་ཆེ། ཨ་ནི་ཡར་སེང་གེ་གི་གོ་བ་ཀྱ། མར་བ་གོ་བ་ཀྱ་འོ་ཡ་ནོ་མོ་ད། འུ་ཅེ་མོ་རང་མཁན་ཡིན་མོ་ད། ཡ་ག་སེང་གེ་ཅིག་གི་ཕི་ཁ། མར་འོང་མོ་འོང་། དགྲ་མོ་འོང་རང་མཁན། འུ་ཚོ་བ་ག་ད་བ་གོ་ཅིག་གི་ནས་ང་དངོས་གྲུབ་ཐོར་མོ་ཤོ་རུ་ཀྲུང་རང་མཁན་ཡ་ཡ་མིན་ན་ཕྱི་ཡི་སྒོ་སྲུང་ནང་གི་སྒོ་སྲུང་ཉག་ཨོ་ཡ་བྲ་ནུ་ནོམ་ད་འུ་ཁྱེད་ཤོག་ཁ་གོ་ཅི་མི་ཤོག་ད། ད་འུ་ཚོ་ཚུལ་ཤོག་ག་རེད་ཟེར། ཚུལ་ཤོག་ག་བལྟས་གོ་སོང་ད་འུ་ཚོ་སློབ་དཔོན་རིན་པོ་ཆེ་བཞུགས་ཁྲི་མི་ཤོག་འུ་ཚོ་ཡར་ཙམ་ཅིག་ཚུལ་ཤོག་ག་ཐབས་སོ་ཚུལ་བུད་ཁ་རང་མི་ནུམ། ཨ་ནི་ཚུལ་ནབ་ནབ་ཁ་རང་མི་ནུམ་འུ་ཚོ་ནབ་ཁ་ཐབས་སོ་ཅིག་འུ་ཚོ་སློབ་དཔོན་རིན་པོ་ཆེ་བཞུགས་ཁྲི་ནོམ་ད། སློབ་དཔོན་རིན་པོ་ཆེ་བཞུགས་ཁྲི་ཡག་སེ་འུ་ཚོ་མར་སྐུ་གདུང་བཞུགས་ཁྲི་ནི། ཟེར་ལ་ང་དང་སྐུ་གདུང་པའི་བཞུགས་ཁྲི་ནི། དུར་ཁྲོད་ནི་ཁྱེད་ཀ་དུར་ཁྲོད་ནས་ཀ་འུ་ཚོ་མར་གཟིགས་ཞུ་བོ་པའི་ནང་སུ་ཐུགས་མ་གནང་བོ་ནོམ་ད། ཡིད་ཆེས་བསྟན་སེ་ང་དང་ཨ་ཡ་ཧྲ་མང་དུར་ཁྲོད་ནི་འུ་དུར་ཁྲོད་ནས་ཚུ། བྱིན་རླབས་ཁྱད་པར་ནོ་བ་བྱིན་རླབས་ཁྱད་པར་ཐེམ་པུར་ཟེར་ག་མི་ནུམ་ད། ང་དང་སི་ལས་མ་དག་བ་མ་ཇུ་ཡི་མ་གཏོགས་སློབ་དཔོན་རིན་པོ་ཆེ་འུ་ཚོ་མར་གཟིགས་ཡ་གེ་ཤི་ན་ཇི་སྲིད་དྲན་པ་དེ་སྲིད་རྟག་ཏུ་བཞུགས་ཉེ། ཡིད་ངོ་ཐོག་རང་གེ་ཤི་རན་ནུ་གེ་ཤི་དད་པ་ར་ནས་འུ་ཚོ་མར་བྱེད་དུ་ཡིད་ཇག་པུར། ད་འུ་སྐུ་གདུང་པ་དུར་ཁྲོད་ཡིན་མི་ཤོག་ད་སྐུ་གདུང་ཤོག་ཁག་ཏུ་ཚུད་ཤོག་ཁག་དུར་ཁྲོད། ད་འུ། དེ་ཡག་བཞུགས་ཁྲི་ཆེ་གི་འུ་ཚོ་སྐུ་གདུང་པ་དུར་ཁྲོད་ཐོད་ཁ་ཁྱེད་དུར་ཁྲོད་ནས་ག་འུ་ཚོ་མར་གཟིགས་ཡ་པ་ན་ཐུགས་མ་གནང་ཉུ་བོ་ནོ་མུར། མྱོང་བཟོ་སི། འུ་དུར་ཁྲོད་ཚོ་བཟོ་ལྟ་ཅི། རྒྱ་གར་གྱི་སེམས་ཅན་རུས་སྦལ་ཡིན་ང་ཅི། རུས་སྦལ་ཡག་ཨི་རྩེ་ཆེ་སློབ་དཔོན་རིན་པོ་ཆེ་དུར་ཁྲོད་བྱིན་གྱིས་བརླབས་ཉུ་བོ་ནོ། ཨི་ཅིག་འུ་ཚོ་མཐའ་འཁོར་ག་ཞོག་གོད་ནོ། སེང་གེ་གི་དེ་འུ་ཚོ་ཐོད་ཤོག་ག་ཚི་བུད་ག་དེ་སེང་གེ་སྒོ་སྲུང་ཡ་ནོ་མོ། སེང་གེ་སྒོ་སྲུང་ཡ། ཨི་ཅིག་འུ་ཀ་ཨ་ནི་ཞབས་ནོ་ཡ་སྒོ་སྲུང་ནོ། ཨི་ཅིག་དེ་ཐོད་ཆེ་ཡ་ཡ་ཆེ་མི་ཕེ་ཤུ་ཡ་ཁྲོ་མེ་ནོ། འུ་མེ་ཕེ་ཁྲོ་མེ་ཅིམ་ད་ཨོ་ཡ་ཡ་བེ་ནང་ཁྲོ་བྱིན་གྱིས་བརླབས་དུམ་ད། ཨི་ཇག་པོར་ད་ཧ་ཆ་ཏུ་འུ་དུར་ཁྲོད་སྐུ་གདུང་པ་དུར་ཁྲོད་ཚོ་དུར་ཁྲོད་ཁྱེར་ཡ། ཐོད་ཁག་དུར་ཁྲོད་དུར་ཁྲོད་མ་ལེན། ཨི་ཇག་པོར་འུ་ཏང་ད་ཚི་བུད་ཀ་འུ་ཚོ་གློག་ཁང་བཅོ་སོ་ཡིན། ད་གློག་ཁང་འགྲེམས་བཅོས་ཡོད་ན་འགྲེམས་མ་རང་གི་འདུག་འགྲེམས་བཅོས་མེད་རང་། འུ་སྟག་པགས་ཤང་རྒྱག་གནས་གང་གཏོར་བའི་དུམ། འུ་དུར་ཁྲོད་བྱུང་ན་རྩ་མེད་རེད་དུམ་ད། འུ་ལྕགས་པར་འུ་ནང་ད་སློབ་དཔོན་རིན་པོ་ཆེ་སི་ད་ལོ་1300་ངོ་ཐོག་དེ། སྟོན་པའི་113་ལུགས་དེ་གའི་ཨོ་དང་བྱིན་གྱིས་བརླབས་པས་ད་ལྟ་བར་དུ་ང་དང་ཤ། ད་ང་དང་འུ་དང་ཆི་ད་དངོས་གནས་དྲང་གནས་ཉེ་ནས་ཉེར་བསྟན་པའི་ལུང་པ་རང་ཁྱིམ་ནང་གི་གསེར་གྱི་ཨ་ནི་པའི་ཟེར་ལ་ང་དང་ཡིན་ནས་གསེར་གྱི་མཆོད་རྟེན་གསེར་གྱི་ལྷ་ཁང་ལས་འུ་དང་ད་གྱེན་འཐེན་ཤོག་བྱིན་རླབས་འཐེན་ཤོག་ཡིན། མྱོང་བཟོ་སི་ད་འུ་དུར་ཁྲོད་སྲུང་སྒོ་སོགས་ཡིན་པར་སྟག་པགས་སྐྱུར་འུ་སྒོ་སྲུང་ཚུ་ནག་ཡིན་པར་སྟག་པགས་རྒྱ་ནག་རི་བོ་རྩེ་ལྔ་ཤང་རྒྱག་གི་གནས་60་70་དེ་ནས་མོ་འུ་མྱོང་སོང་། འུ་ད་ལྟ་འགྲེམས་ཚོགས་བཅོ་སོང་ཡིན་ན་འུ་གང་རྩ་མེད་གི་དུམ། ཤང་རྒྱག་གནས་རང་ཅིག་འུ་ད་ལྟ་དུར་ཁྲོད་གནས་མེད་ཅིག་ཡོད་རེད། ཀི་ལོ་མི་ཊར་ཕེ་ཤག་ཐི་ལེ་མ་ནོག་སྟེ། ཁོབ་ཏུ་བརྩིས་ན་ཀི་ལོ་མི་ཊར་ཕེ་ཤག་ཧེ་མ་རེད་ཡིན་མོ། འུ་དེ་དེ་ཡིན་མོ། ཨི་ཅིག་འུ་ཚོ་དུར་ཁྲོད་བྱས་ན་ཀི་ལོ་མི་ཊར་ཕེ་ཤག་ཡིན་མོ་ནི་འུ་ཚོ་ག་ཡར་མཚམས་ཐི་ཀ་ཡིན་མོ། ཟེར་ལ། ད་ལྟ་སྒོ་སྲུང་བྱས་ན། ཨི་ཅིག་དུར་ཁྲོད་ཕྱིན་ཚེ་བུད་ཀ་རང་ཡིན་མེད་འགྲེམས་བཅོས་མེད་ཆ་རང་ཡིན། ད་མྱོང་བཟོ་སི་འུ། ད་ལྟ་བར་དུ། སངས་རྒྱས་སློབ་དཔོན་རིན་པོ་ཆེ་སི་འུ་མ་འོངས་པ་ལ་འུ་དེ་འདུག་འོང་དེ་ཉན་ཨི་ཅིག་མྱོང་བཟོ་ཁ་ཕེ་ས་ཉན་ཡག་སོ། བྱིན་གྱིས་བརླབས་ཡང་གནས་ཆེ་ན་ཡོད་སོ་བྱིན་གྱིས་བརླབས་བེ་ན་སི་ཁ་ནོན་གནང་ཚར་རུམ་ད། ང་དང་མི་སི་ད་ལྟ་བར་དུ། བླ་མ་གྲྭ་པ། ཨེ་ནི་ལུང་པ་བླ་མ་ཡིན་ན་འདྲ་བླ་མ་གྲྭ་པ་སྤྲུལ་སྐུ་སུ་ཡིན་ནས། གནག་ནང་སེ་ཚུགས་ག་སེ་ཡོད་ཆེ་ཤད་མཁན་མ་ར་སོང་ཡིད་ཀྱི་ལ་ནམ། ཤ་ཏོ་ཡིན་ན་ལུང་པ་ཁོ་ན་ཡིན་ནས་ཁ་མི་ནུམ། ཤ་ཏོ་ཡིན་ནས་བེ་རེ་ཡ་བསམ་བློ་དེ་འཁོར་ཆོས་ཁ་དད་པ་མི་ནུམ་མི་ནུམ་བེ་རེ་ཡ་ཆོས་དད་པ་ནོ་མི་མྱོང་སོ་སོ་ཨོ་ཙི་ཙི་གུ་དེ་ཡ། ད་ལྟ་ལོག་ག་ཚེ་ན་ངོ་ར་རྒྱུམ། ལོག་ག་འོང་འོང་ཆེ་ན་ཁ་དེ་ང་དང་ཚེ་ཤད་མཁན་མ་ར་སོ་དེ་ཡ་ན་ཁ་ནས་ཅེ་ལུང་པ་ནས་ང་སྨད་སྟེང་དགུ་སྟེང་བསྟན། ཨ་ནི། ཟེར་ལ་ང་དང་ཡིན་ན། རང་དཀའ་ལས་སྐྱིད་སྡུག་ཁྱོན་ནས་མ་ཡ། ཨ་ནི་ལུང་པ། ཟེར་ལ་ང་དང་གཞུང་གི་ངོས་ཟ་ཡུག་ཨ་ནི་ཆེ་ཆུང་མ་གཏོགས་དེ་དེ་ཟ་ཡུག་བསམ་བློ་དེ་ཅང་མ་འདུག་དེ་འོང་ཡ་ཟེར་ཡིད་ཀྱིས་ད་ལུང་པ་ནས་ང་ནད་ཡམས་མུ་གེ་དྲག་མ་འགྲོ་ལུང་པ་ནས་ང་ད་ནུ། ཟེར་ལ་ང་དང་ཡིན་དབུ་ལས་སྡུག་ཤོས་རང་མ་ར། ཏན་ཏན་མི་རིགས་ཡིན་ཤོག་མྱོང་ཚོར་སེ་གཟབ་གཟབ་དེ་ཡ་ཡ་གནས་ཚུལ་ནང་བྱེད་ཡ་མྱོང་ཚོར་སེ་གནས་ཚུལ་སྲུང་ཐབས་སྲུང་སྐྱོབ་དེ་ཡིན་གཅིག་མིན་གཅིག་ཡ་བས། འུ་ང་དང་ལུང་པ་ནས་ང་མུ་གེ་ཆིག་གི་འོང་། མི་ཐི་སེ་ལ་ནུ་ནེ་སེ་ལ་ནུ་ཉིན་ཉ་ཤད་མེད་མན་མེད་ད་བསམ་བློ་གཏོང་རོགས་དགོས། ལན་སེ་ལན་གུང་། ཤད་མེད་སི་ཀམ་ནི་ང་དང་གཅིག་གི་མུ་གེ་གཅིག་ཡིན་པ། ཨི་གཅིག་ད། གྲུབ་པ་ནི་མེད་གཡོན་ཕྱོགས་གཅིག་ཡར། གོམ་པང་ཁི་ལི་ཅི་ལུ་དེ་དེས་ཡག་པོ་བྱས་པ་ར་ཐེམ་ཉན་མི་ནུམ་ར་པི་བུ་དེ་ནུམ་མར་གྱིར་སུ་དེ་ནུམ། ཨི་ལོ་ག་ཨ་ནི་རྗེ་བཙུན་མི་ལ། བླ་མ་རས་ཆུང་པ། བརྟག་པ་བྱས་རྗེ་བཙུན་མི་ལ་ཡ་གཡས་ཤོག་པ་མེད། ཧ་ལམ་དེ་དབའ་བྱས་ཕི་ཐིག་རྩིས་ནེག་སམ་ཨི་ཏིན་དེ་ག་བླ་མ་རས་ཆུང་པ་ཡ་སྐུ་རང་བྱོན་ནུ་འུ་དང་ཡོངས་སུ་དེ་ཨ་ཚོ་ནི་མེད། བརྟག་པ་ཁྱེར་མོ་བླ་མ་རྗེ་བཙུན་མི་ལ་རིན་པོ་ཆེ་བེ་ན་མོ་འུ་དེ་མེད་ཀ་མོ་བླ་མ་རས་ཆུང་པ་ཡ་འཁྲུལ་མེད་ནམ་ད་འུ་དང་ཡིན་གཅིག་མིན་གཅིག་འུ་ཚོ་ཤང་རྒྱག་མོ་ན། ངེད་འུ་ཚོ་ད་ལྟ་གང་མཐོང་ལ་ཨེ་ནི་མ་ལང་ཡུམ། ཡིད་ཀྱི་ད་དཔེ་ཙམ་དཔེ་ཙམ་ཙམ་ཞུས་སོ། འུ་ཡི། གཏེར་སྒོ་གསུམ་རྗེ་སྒོ་གསུམ་སྨོན་ལམ་བཏབ་སྒོ་གསུམ་འུ་ཚོ་རེ་ཡང་སེ་ཡང་སེ་འུ་ཁ་རེ་ཁ་ནས་ཁན་པམ་གར་པའི་ཡིན་པོར། མཐོང་ལེན་ཡིན་པོར། ཨེ་ནི་སྐུ་གདུང་ཚད་ཁར་སུ་དུ་སུ་ཡིན་ནས་ཁྱད་པ་ནང་ཡིན་ནས་འུ་བག་ཚོར་ལེན་མེད་ནུམ། ཡོངས་སོ་སོ་འུ། ཡི་རིགས་ཅིག་བྱེད་ཡུག་དོན་དམ་མི་འུ་ཚོ། ངར་འུ་ཚོ་འགྲོ་སོང་མཐོང་ཡ། བསྐྱར་རྐྱེན་བརྒྱབ་ནས་ངར་འུ་ཀའུ་དུག་ཡག་པོ་སོ་རྒྱུ་མཚན་ཡིན་ཅིན། ངར་ཤ་ཁེབས་སང་རུ་ཀུ་ཞིག་ཁམས་ཟི་ཀ་མེན། ངར་སྐད་གྲགས་ཡོད་པའི་ཁམས་ཟི་ཀ་མེན་ནས་ཡོངས་སོ་སོ་བསམ་ལུས་དེ་མཐོང་ཡ། གནས་པ་ཚོ་བྱེད་ཡ། ལེམ་ནང་སེ་ཀུ་སོ་ལེམ་ནང་སེ། བྱེད་བསྐྱར་རྐྱེན་བསྐྱར་རྐྱེན་བྱེད་ཡ་འུ་ཚོ་སྲུང་སྐྱོབ་ཡ་ཡིན་མ་གཏོགས་ངར་འུ་དེ་འདི་ནོ་ཉེ་ཡ། སུ་སི་མིག་རི་དུམ།